གི་ཅི། རྒྱལ་རབས་སྲོང་བཙན་སྒམ་པོའི་སྐོར་རེད་ད། ཕྲན་ཙམ། དེ་གི་ད་ཁ་སང་གི་ཅི། རྒྱལ་རབས་སྲོང་བཙན་སྒམ་པོའི་འཁྲུངས་འདས་ཀྱི་ལོ་ཚིགས། འདི་ཡིན་ཟིག་གི་ད། སྔ་ན་བོད་ཀྱི་ལོ་རྒྱུས་སྨྲ་བ་ཐམས་ཅད་ད་གཅིག་གྱུར་མ་བྱུང་ནས། ཧ་ཅང་གི་རྙོག་འཛིང་ཆེ་ནས་མཚམས་མཚམས་ན་ལོ་60་ཐམ་པ་གི་སྲོང་བཙན་གྱི་འཁྲུངས་འདས་ཀྱི་ལོ་ཚིགས་ཀྱི་ཐོག་རྙོག་དྲ་ཡོང་། ད་གི་ད་དར་མའི་བསྟན་པ་བསྣུབས་པའི་ལོ་ཚིགས་དེ་ཡང་རྙོག་དྲ་ཡོང་ནས་ལོ་རྒྱུས་སྨྲ་བ་ཐམས་ཅད་ད་གཅིག་གྱུར་མ་ཆགས་ཟིག་དེ་གཅིག་གྱུར་མ་ཆགས་ངོ་དེ་མཁས་དབང་དགེ་འདུན་ཆོས་འཕེལ་གྱི་ཏུན་ཧོང་གི་ཡིག་ཆ་གཞིར་བཟུང་ནས། སྲོང་བཙན་སྒམ་པོའི་འཁྲུངས་འདས་ཀྱི་ལོ་ཚིགས་ཀྱི་ཐོག་སྔར་དང་མི་འདྲ་བའི་དཔྱད་པ་མཛད་ནི་རེད། དེའི་དཔྱད་པ་མཛད་ནས་མཐའ་མར་སྡོམ་ཚིག་ཆི་ཟིག་རྙེད་ཡོད་ནི་རེད་ཟེར་ན། 617་གི་ལོ། སྐུ་འཁྲུངས་པ་ཡིན་པ་དང་། སྤྱི་ལོ། དེ་ནས་སྤྱི་ལོ་650་ཐམ་པའི་ལོ་སྐུ་གཤེགས་པ་ཡིན་པ། མདོར་ན་དགུང་ལོ་34་བཞུགས་ནས་ནོ་ད་གཏན་འཁེལ་ནི་རེད། ད་གཏན་འཁེལ་ཡིན་ནི་ལོ་ཚིགས་ཀྱི་ད་ཁུངས་ནི་འགྲོ་ད་ཆི་ཟིག་ཡིན་ནི་རེད་ཟེར་ན། ད་འདི་ན་ཏུན་ཧོང་གི་ཡིག་ཆ་འདི་ན། བཙན་མོ་མུན་ཆང་གོང་གའི་ཇོ། མགར་སྟོང་བཙན་ཡུལ་བཟང་གི། སྤྱན་དྲངས་ཏེ་བོད་ཡུལ་དུ་གཤེགས་སོ། ད་འདི་རྒྱ་བཟའ་བུན་ཁྲིན་ཀོང་ཇོ་སྲོང་བཙན་སྒམ་པོའི་ཁབ་ཏུ་བཞེས་ནོ་རེད། ད་དེ་འོག་ནས་གི་གཅིག་གི་བཤད། འདི་ནས་ད་དེ་བཤད་པ་མི་རྒྱག་བལ་པོ་ཡུལ་ན་གུ་དུ་བཀུམ། ན་རུ་ཏ་རྒྱལ་པོར་བཅུག་རྣག་ནད་ཆེན་པོ་བྱུང་། དེ་ནས་ལོ་གསུམ་ན་བཙན་པོ་ཁྲི་སྲོང་བཙན་གྱི་རིང་ལ། ལུག་ཉ་ཞིག་བརླགས་ཏེ་ཞང་ཞུང་ཐམས་ཅད་འབངས་སུ་བཀུག་སྟེ་མངའ་འོག་དེ་ནས་ལོ་དྲུག་ན་བཙན་པོ་ཁྲི་སྲོང་བཙན་དགུང་དུ་གཤེགས་སོ། བཙན་པོ་མུན་ཆང་ཀོང་ཇོ་དང་དགུང་ལོ་གསུམ་བཞུགས་སོ། ད་འདི་ལོ་རྒྱུས་ཀྱི་དཔྱད་གཞི་རྩ་ཆེན་ཟིག་ཆགས་སོང་ནི་རེད། ཆི་ཟིག་རེད་ཟེར་ན། ཞང་ཞུང་ལག་ནས་བརྒྱུད་ནས་ལོ་དྲུག་གི་རྒྱལ་པོ་སྲོང་བཙན་སྒམ་པོ་སྐུ་གཤེགས་ཟིག་ཟེར་ནི་རེད། རྒྱ་ནག་གི་རྒྱ་བཟའ་བུན་ཁྲིན་ཀོང་ཇོ་ད་བུན་ཁྲིན་ཀོང་ཇོའི་ཁབ་ཏུ་བཞེས་ནས་བོད་ནང་ཐོན་ནས་རྒྱལ་པོ་དང་མཉམ་དུ་འཚོ་བ་རོལ་རྒྱུའི་དུས་ཚོད་ལོ་གསུམ་རེད་ཟེར་ནི། དགུང་ལོ་གསུམ་བཞུགས་སོ་ཟེར། དེ་སོང་དུས་རྒྱ་བཟའ་བུན་ཁྲིན་ཀོང་ཇོ་རྒྱ་ནང་ནས་བོད་ད་ནམ་སོང་གི་དུས་ཚོད་དུ་རྒྱ་ནག་གི་ཡིག་ཆ་ཐང་ཡིག་གི་ནང་གསལ་བོ་ཡིན་ཡོད་ནི་རེད། རྒྱ་ནག་གི་གནའ་གི་ཡིག་ཆ་དེ་ཧ་ཅང་གི་ཞིབ་ཚགས་ལྡན་པ་ཡིན་དུས། རྒྱ་བཟའ་བུན་ཁྲིན་ཀོང་ཇོ་རྒྱ་ནང་ནམ་སོང་གི་དུས་ཚོད་གསལ་བོ་ཡིན་ནི་དེ་ཆ་ག་གོང་བསྡུར་དུས། རྒྱ་བཟའ་བུན་ཁྲིན་ཀོང་ཇོ་རྒྱ་ནག་བོད་ནང་ཡོང་ནི་ལོ་ཚིགས་ཀྱི་སྟེང་ནས་བལྟས་ནི་ད། དེ་ནས་ཡར་བོད་ནང་ཐོན་ནི་ད། རྒྱ་བཟའ་བུན་ཁྲིན་ཀོང་ཇོ་640་ཐམ་པའི་41་ལོ་ཡིན་གྱི་རེད་ད། 41་ལོ་ཡིན་གྱི་རེད། དེ་ནས་ད་བརྩིས་ནས་ཡོང་དུས་ལོ་གསུམ་བཞུགས་པ་ཡིན་ཟེར། ལོ་གསུམ་ཁ་གཅིག་ཏུ་འཚོ་བ་རོལ་ནོ་སྟེང་ནས་བལྟས་དུས། ད་རྒྱ་བཟའ་རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་34་ཐུབ་པ་དེ་གསལ་བཤད་ཡིན་རེད། དེའི་མི་ཚད་ད་རུང་འདི་ནང་ཆི་ཟིག་གསུངས་ཡོད་གི་ཟེར་ན། ཆུའི་ལོ་ལ་བབས་ཏེ་ཟེར་གི། དེའི་ཆུ་གི་ལོ་དུ་སངས་རྒྱས་འདས་རྗེས་ཀྱི་ལོ་1194་བ་ལྕགས་ཕོ་ཁྱིའི་ལོ། དེང་སང་གི་སྤྱི་ལོ་གི་བརྩི་ཚུལ་ཡིན་ན་650་ཐམ་པའི་ལོ་ལ་བབས་ཏེ། བཙན་པོ་མེས་ཁྲི་སྲོང་བཙན་གྱི་སྤུར། ད་རྒྱལ་པོ་སྲོང་བཙན་སྒམ་པོ་དེ་དུས་གཤེགས་ཚར་ཟིག་ར། ད་གཤེགས་ཚར་མ་ཚར་ནི་ཟིག་སྤུར་མེད་གི་ར། སྤུར། ཞང་བོད་རང་ཁང་ན་མཆེད་ཅིང་བཞུགས་ཏེ་ཟེར། འདི་མཆེད་ཟེར་ནོ་དེ་སྐོང་ནི་དོན་རེད་ཟེར། ད་རྒྱལ་པོ་ན་སོ་དར་ལ་བབས་པའི་སྐབས་ལོ་རྒྱུས་ག་གྲོངས་སོང་ཟིག་ར། ལོ་34་ཟེར་དུས་རྒྱལ་པོའི་མངའ་ཐང་ཆེན་པོ་བསྐྱེད་ནི་ད། ཐུ་བྷོད་བཙན་རྒྱལ་གྱི་མངའ་ཐང་རྒྱལ་པོ་སྲོང་བཙན་སྒམ་པོའི་རྒྱ་བསྐྱེད་ནི་ཤིན་ཏུ་དར་བའི་སྐྱེ་ཡ། རྒྱལ་པོའི་མཛད་པ་གི་ཆི་ཟིག་དགོས་ནི་མཇུག་སྐྱོང་རྒྱུ་མ་སོང་ལོ་རྒྱུས་ག་གཤེགས་སོང་ཟིག་ད་གཤེགས་སོང་ཟིག་གི་ད་གི་ཅིག་གི་རྒྱལ་སྤྱི་ཅན་གི་རང་བཞིན་ཟིག་རེད། ད་རྒྱལ་པོ་ཟིག་གི་གསར་དུ་རྒྱལ་ཁྲི་མང་ཟིག་མངའ་ཁོངས་བསྡུས་ནི་ད། དེ་ནས་ཡར་དར་རྒྱས་སོང་ནི་ད་དེ་བརྟན་ལྷིང་ད་གཏན་འཇགས་འགྱོ་རྒྱུའི་གོ་རིམ་དེ་ཤིན་ཏུ་རིང་བོ་ཟིག་ར། དེའི་བར་དུ་ལོ་རྒྱུས་ག་རྒྱལ་ཁབ་དེའི་དབང་འཛིན་གི་ལྟེ་བ་འཛིན་མཁན་གི་དབང་འཛིན་མཁན་གཙོ་བོ་གཤེགས་སོང་ན། འདི་ཆབ་སྲིད་ཀྱི་ཐོག་རྡུང་རྡེག་ཆེན་པོ་ཡིན་ནི་རེད། ཆབ་སྲིད་བརྟན་མི་བརྟན་དང་ཉེན་ཁ་ཆི་ཟིག་ཡོང་བ་བསམ་གྱི་དོགས་གཞི་ཤིན་ཏུ་ཡོད་ནི་རེད། དེའི་རྐྱེན་གྱིས་རྒྱལ་པོ་སྐུ་གཤེགས་སོང་ནོ་རེ་ཞིག་སྐོང་བཞག་ཟིག་མཆེད་ཅིང་བཞུགས་ཏེ་ཟེར་ནོ་སྦས་པའི་དོན་རེད། དེ་ལོ་རྒྱུས་མང་གི་ནང་ཡོད་ནི་རེད་ར། རྒྱལ་པོ་ལོ་རྒྱུས་ག་གཤེགས་སོང་ནོ་འདི་ཆབ་སྲིད་གཏན་འཇགས། ཆབ་སྲིད་ཀྱི་གཏན་འཇགས་དང་གཡོ་འགུལ་འདྲ་མི་འདྲ་ཐོན་ཆེན་ནོ་གི་རྒྱུ་མཚན་གྱི་སྟེང་ནས། རྒྱལ་པོ་གཤེགས་ནོ་སྐོང་ནས་ལོ་རྒྱུས་དེ་གནའ་ནས་ད་བར་དུ་ཡོད་ཀྱི་རེད། ཉེ་དུས་ཡང་འཛམ་གླིང་གི་ཆབ་སྲིད་ཀྱི་དུས་ན་དེ་མོ་གི་གནས་ཚུལ་མང་བྱུང་ནི་རེད། མཆེད་ཅིང་བཞུགས་ཏེ་བཙན་པོ་དཔོན་ཁྲི་མང་སྲོང་མང་བཙན་མེར་ཀེ་ན་བཞུགས་པར་ལོ་གཅིག་ད་རྒྱལ་པོ་ལོ་རྒྱུས་ག་གཤེགས་སོང་ནི་ད་བཙན་པོའི་ཚ་བོ་མང་སྲོང་མང་བཙན། ད་དེ་ཆི་ཟེར་ན་ཁྲི་ལོ་དང་པོ་དེའི་ལོ་ད་རྒྱལ་ས་བསྐོས་ཟིག་འདས་རྗེས་ཀྱི་ལོ་1195་ལྕགས་མོ་ཕག་གི་ལོ་རེད་ཟེར། ད་དེ་ནི་བྱ་ཁྱི་ཕག་རེད་ཡ། ཕག་གི་ལོ་རེད། བཙན་པོ་མང་སྲོང་མང་བཙན་ཉིན་དཀར་ན་བཞུགས་ཤིང་། ད་ཉིན་དཀར་ས་ཆ་ཟེར་ཡ་བཞུགས་ཤིང་། ཕོ་བྲང་བྱང་བར་བཙན་པོ་མེས་ཁྲི་སྲོང་བཙན་གྱིས་མདང་བཏང་བ་ལོ་གཅིག་ལོ་གཅིག་ཟེར་གི་དེ་ཏུན་ཧོང་གི་ཡིག་ཆ་རེད། ད་མདང་བཏང་བ་ཟེར་ནོ་དེ་འདས་མཆོད་སྒྲུབ་ནིའི་དོན་དག་རེད། ད་འདི་ནས་ད་རུང་གི་གཅིག་གི་རྒྱལ་པོ་སྲོང་བཙན་སྒམ་པོ་ཁུར་གི་སྐུ་དངོས་ཀྱི་མཛད་པ་བཤད་རྒྱུ་ལྷག་བསྡད་ནི་རེད། ད་གཙོ་བོ་ལོ་ཚིགས་ཀྱི་གནད་དོན་གྱི་ཆེད་དུ་འདི་ཉིད་འདིའི་དོན་དག་ཏུ་བཤད་གི་ཡོད་ནི་རེད་ར། བྱང་བ་བཙན་པོ་མེས་ཁྲི་སྲོང་བཙན་གྱིས་མདང་བཏང་བར་ལོ་གཅིག་ཟེར་ན་དེ་ཏུན་ཧོང་གི་ཡིག་ཆ་ན་དེ་རིགས་བྱུང་ཟེར་ཤོག་དྲིལ་ན། འདིར་ཀོང་ཇོ་བོད་ཡུལ་དུ་གཤེགས་བྱ་བ་དེ་རྒྱ་ནག་ནས་ལམ་དུ་ཞུགས་པའི་དོན་དུ་སྣང་གི་བོད་དུ་སླེབས་པ་ལ་མི་བརྩི་བར་འདུག། འདི་ནས་ཆི་ཟེར་ནི་རེད་གོ། མགར་སྟོང་བཙན་ཡུལ་བཟང་གིས་སྤྱན་དྲངས་ཏེ་བོད་ཡུལ་དུ་བུད་སོང་ཟེར་ནོ་དེ་བོད་ཡུལ་ར་ཞུགས་པའི་ལམ་བར་ད་ལམ་དུ་ཞུགས་པའི་འགོ་བརྩམས་པ་རེད། 640ཐམ་པའི་ལོ་རེད། 41གི་ལོ་རེད། ད་མ་གཏོགས་བོད་ཀྱི་ས་ཆ་ལྷ་ས་རྒྱལ་ས་ལྷ་ས་ཐོན་པའི་དོན་ན་མི་འཇུག་གི་ཟེར། བོད་དུ་སླེབས་པ་ལ་མི་བརྩི་བར་འདུག་ཟེར། ཀོང་ཇོ་བོད་དུ་ཕེབས་པའི་ལོ་དེར་རྒྱལ་རབས་ལྔ་བ་ལ་ཟེར། ད་རྒྱལ་རབས་ལྔ་བ་ཟེར་དུས་ཐང་གི་ཡིག་ཆ་རེད། ལོ་དེ་རྒྱལ་རབས་ལྔ་བ་ལ་གསལ་ཟེར་ཡོད་གི། ད་ལྟ་གསལ་བོ་ཡིན་ནི་ཐམ་ངི་ཟེར་རྒྱུ་ཐང་གི་ཡིག་ཆ་གི་ནང་རྒྱ་ནག་གི་ལོ་རྒྱུས་ཞིབ་ཅིང་ཕྲ་བ་ཡོད་དུས་ཀོང་ཇོ་བོད་ད་སོང་ནི་ལོ་རྒྱུས་གསལ་བོ་ཡོད་ནི་རེད། དེའི་ནང་ཆི་ཟིག་ཡིན་ནི་ས་གི་ཟེར་ན་འདས་རྗེས་ཀྱི་ལོ་1185བ་ལྕགས་གླང་ཡིན་ཟེར་ཡོད་གི། དེའི་ཚིག་གི་41གི་ལོ་རེད་ཟེར། 641གི་ལོ། 641གི་ལོ་ནས་ཡར་བརྩིས་ནི་ད་ལོ་དགུ་གི་རྒྱལ་པོ་སྲོང་བཙན་སྒམ་པོ་གྲོངས་སོང་ཟེར། གླང་དེ་ནས་བརྩིས་ལོ་དགུ་བ་ལ་སྲོང་བཙན་འདས། ལོ་གསུམ་ཀོང་ཇོ་དང་ལྷན་དུ་བཞུགས་ཟེར། ད་རྒྱལ་རབས་ཀྱི་ནང་ཀོང་ཇོ་དང་ལྷན་དུ་ལོ་གསུམ་མ་བསྡད་ནི་ཡིན་ཟེར་ཡོད་གི། དེ་བྲིས་དུས་ད་ཀོང་ཇོ་ལམ་དུ་ཞུགས་ནས་རྒྱལ་པོ་དང་མ་མཇལ་བར་ལོ་དྲུག་སོང་བར་སྣང་ཟེར། ད་དེ་དོགས་གཞི་ཆེན་པོ་ཟིག་རེད་ར། ད་ཆི་ཟིག་ག་དེ་མོ་ཟིག་འགོར་དགོས་ནི་ཡིན་ན། ད་དེའི་རྒྱུ་མཚན་དེ་ད་རུང་གི་ཆིག་གི་ཕྱོགས་མང་ཟིག་ནས་གསལ་བོ་ཟིག་ཧ་གོ་མི་ཐུབ་གི་ཟེར། ད་དེ་དུས་ཐང་བོད་གཉིས་ཀ་རྒྱལ་ཁབ་དེ་མོའི་སྟོབས་ལྡན་ཟིག་རེད། ལམ་གི་རྒྱུ་འགྲུལ་གི་ཐོག་བཀག་རྒྱ་ཡོད་རྒྱུ་མ་རེད། དེས་ན་ལོ་དེ་མོ་ཟིག་འགོར་དགོས་རྐྱེན་གི་སྟབས་ཀ་ན་ཡང་སྙིང་གཏམ་རྒྱུད་ཆི་ཟིག་དང་གསང་བ་ཆི་ཟིག་དང་དེ་སྦས་བསྡད་པ་ནི་ད་ད་རུང་ཞིབ་འཇུག་ཡེད་དགོས་རྒྱུ་ཟིག་རེད། མང་ང་ཟིག་གིས་འདི་ཁས་ལེན་ཐུབ་གོ་ནི་མ་རེད། ད་ཁས་མ་བླངས་ན་མི་ལེན་བྱེད་ད་དཔང་རྟགས་དགོས་ནི་རེད་ར། དེ་རེད་སོང་ཟིག་གི་ད་ད་རུང་དཀའ་མོ་ཟིག་རེད། དེས་ན་ཡོངས་གྲགས་ཀྱི་ལོ་རྒྱུས་སུ་མགར་ང་ཚོའི་ཡོངས་གྲགས་ཀྱི་གཏམ་རྒྱུད་ནང་ད་དམངས་ཁྲོད་ངག་རྒྱུན་ནང་མགར་གྱིས་གཡོ་བྱས་ནས་ཀོང་ཇོ་རྗེ་ལ་མཇལ་དུ་མ་བཅུག་པ་ཡུན་རིང་འགོར་ཚུལ་བྲིས་ཡང་དེའང་རྒྱུ་མཚན་ཅན་དུ་འདུག་སྙམ་ཟེར། ད་དམངས་ཁྲོད་ན་བཤད་ཚུལ་སྣ་ཚོགས་ཡོད་ནི་རེད་ར། མགར་གིས་ཀོང་ཇོ་རྒྱལ་པོ་ཐུག་ག་མ་བཅུག་ལོ་མང་བཀག་བསྡད་ཟེར་གྱི་དེ་མོའི་ལོ་རྒྱུས་མང་ཡོད་ནི་རེད་ད། དེའི་གཏམ་རྒྱུད་དེ་ཆ་ག་ངག་རྒྱུན་ནས་གཅིག་གི་གཅིག་ག་ཁྱེར་ཡོང་རྒྱུ་དེ་རྒྱུ་མཚན་དེ་གཅིག་བྱས་ན་ཡོད་གི་ཟེར་གྱི་ནི་ཅུང་མི་རྐུན་པ་ནི། ཕྱིང་བ་བྱ་བ་ནི་གནམ་རིའི་སྐབས་སུ་མིའི་མཁར་ཕྱིང་བ་སྟག་རྩེ་ཡིན་པར་འདུག། གོང་ན་ཕྱིང་བར་བཙན་པོ་མེས་ཁྲི་སྲོང་བཙན་གྱིས་འདིང་བཏང་ཟེར་གི་འདུག་རྒྱུ། ཕྱིང་ཟེར་གི་འདུག་རྒྱུ་དེ་གནམ་རིའི་སྐབས་སུ་གི་ཅིག་བཤད་གི་འདུག་རྒྱུ་མཁར་ཕྱིང་བ་སྟག་རྩེ་རེད་གསུང་གོ། མཆིད་པ་ནི་སྦས་པའི་དོན་ཏེ་ཟེར། ཕྱིང་བའི་རང་ཁང་ན་མཆིད་ཅིང་བཞུགས་ཏེ་ཟེར་ནས་མཆིད་ཟེར་ནོ་དེ་སྦས་པའི་དོན་རེད་ཟེར། བཙན་པོའི་སྦུར་ཙི་གེ་ཟིག་སྦས་ནི་ད་ད་ཙི་གེ་ཟིག་སྐུངས་ཟེར་ཨ་ཤི་སོང་ནོ་སྐུངས་ཟེར། གྲོངས་སོང་ནོ། ཆུ་ལོ་ལ་མེས་པོའི་སྐུ་པར་གསང་རྒྱ་བྱས་ནས་བཞག་ཅིང་ལོ་དེའི་རྗེས་མར་འདིང་བཏང་བོ་ཟེར་ནི་ལོ་གཅིག་ག་སྐུངས་ཟེར་ད། ཆུ་ལོ་ལ་མེས་པོའི་སྐུ་པར་གསང་རྒྱ་བྱས་ནས་བཞག་ནི་ཕག་གི་ལོ་ལ་འདིང་བཏང་བ་ཡིན་ཟེར། འདི་མཆོད་གྲུབ་ཟེར། ཀོང་ཇོ་བཟུང་ནས་ལོ་དགུ་ན་བཙན་པོ་འདས་ཚུལ་དང་བདག་ཉིད་སྦྱར་ཚེ། དོན་ལ་བྱ་ལོར་འདས་ཤིང་ཁྱི་ལོའི་མཇུག་ཏུ་གསང་སྟོན་རུ་བསྟན་ཟེར། ད་ལྟ་དགེ་འདུན་ཆོས་འཕེལ་ཁོང་རིག་གི་34ཡིན་སྟེང་གྲོངས་ནི་ཡིན་ཟེར་ནོ་ན་འདི་ནས་ཡང་དོན་ན་བྱ་ལོ་གཤེགས་ནི་ད་ཁྱི་ལོའི་མཇུག་ཏུ་གསང་སྟོན་ནི་ཨེ་ཡིན་ན་ཟེར་གི་འདུག་རྒྱུ་གཉིས་བར་ནང་འགལ་ཕྲན་བུ་ཟིག་ཡོད་གོ་ནི་རེད་ར། དེ་ཡིན་ན་ལོ་33མ་ཐར་ཡང་མ་ཐུབ་ནི་འདྲ་འདྲ། ད་ལྟ་ཕལ་ཆེར་ང་ཚོའི་ཡོངས་གྲགས་ལ་ད་དེབ་དཀར་མཁན་པོའི་རིང་ལུགས་འདི་ཐོན་ཚར་ཕྱིན་ནས་ཁྱིའི་ལོ་ལ་གྲོངས་ནི་ཡིན་རུང་དེའི་ལོ་གསང་རྒྱ་ཡིན་ན་ཆོག་གི་རེད་ཡ། དེའི་ལོ་མཆིད་པ་དེ་ཡིན་ད་མིན་གི་དོན་ན་བྱ་ལོ་གྲོངས་ནི་དེའི་ལོ་ཟེར་ར་འདི་ཡིན་མི་དགོས་གི་བསམ་གི། རྒྱའི་རྒྱལ་རབས་ལ་ལྕགས་ཁྱི་ལོར་གྲོངས་ཞེས་བྲིས་སམ་སྙམ་སྟེ་དཔྱད་པར་འཚལ་ཟེར་བ་གི་ད་ལྟ་རེད། འདིང་བྱ་བ་ནི་འདས་མཆོད་དེ་གནའ་ལུགས་ཡིན་ཞིང་འབྲོག་ཁམས་ནས་བྱོན་ཚེ། འཕྲང་ཁ་བེར་ཆུང་ཕའི་འདིང་གཏོང་སར་སླེབས་སོགས་སྔོན་ཆད་ལོ་རྒྱུས་འགའ་རེ་ནའང་སྣང་ཟེར། གནའ་གི་ལོ་རྒྱུས་ཀྱི་ནང་དེ་མོ་གི་ཚིག་རྙིང་བ་ཡོད་གི་ཟེར། འདིང་བཏང་ཟེར་རྒྱུ་དེ་འདས་མཆོད་སྒྲུབ་ནི་དོན་ན་འཇུག་གི་ཟེར། རྩིས་ཐང་ཆེ་བ་ལ་འདིང་ཆེ་བ་ཞེས་ཡུལ་འགའ་ཞིག་གི་ཕལ་སྐད་ལའང་ཟེར་ཟེར། ད་ལྟ་གི་ཁྱེད་ད་རུང་ཟེར་གོ་ནི་རེད། ཁྱེད་ཀྱི་ས་ཆ་འདི་ནས་ལྷག་པར་དུ་དེ་ཁར་སྐད་དུ་རྒྱུག་ཆེ་གི། ཅིག་ཟིག་རབ་འདིང་ཆེ་ནི་རེད། ཅིག་ཟིག་ལྕགས་ཀྱི་འདིང་ཆེ་ནི་རེད་ཟེར་རྒྱུ་རྩིས་ཆེ་ནི་དོན་དག་འཇུག་གི་ཡོད་ནི་རེད་ར། འདིང་གི་མཆོད་པ་དེ་ཅི་འདྲ་ཞིག་ཡོད་ཚུལ་མི་ཤེས་ཀྱང་ཟེར། སྐབས་དེ་དུས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་དེའི་དུས་བོད་ཀྱི་འདས་མཆོད་སྒྲུབ་ལུགས་དེ་ཆི་ཟིག་ཡིན། ཆི་མོ་ཟིག་ཡིན་གསལ་བོ་ཡིན་མི་ཤེས་གི་ཟེར། ད་སྐབས་དེ་དུས་འདས་མཆོད་ཆི་ཟིག་སྒྲུབ་གོ་གསལ་བོ་མི་ཤེས་གི་ད། གནའ་གནའ་གི་རྙིང་མའི་ཆོ་ག་འགའ་རེ་ན་འདིང་བསྐང་ཟེར་གི་འདུག་རྒྱུ་ཟིག་ཡོད་གི་ཟེར། འདི་མོ་གི་ཆོ་ག་ཟེར། འདིང་བསྐང་ཟེར་གི་འདུག་རྒྱུའི་ཆོ་ག་དེ་ཆི་ཟིག་ཡིན་འདོན་གི་ཟེར་ན་དེའི་སྐབས་མར་མེ་དང་ཁྲག་དང་གཏོར་མ་རྣམས་རིམ་གྱིས་འབུལ་རུ་འདུག་པས་ཕལ་ཆེར་དེ་འདྲ་ཞིག་མིན་ནམ་སྙམ་ཟེར། ད་སྐབས་དེ་དུས་ཀྱི་འདས་མཆོད་སྒྲུབ་སྟངས། དེ་ནས་ད་གོང་ནས་བལ་པོ་ཡུལ་ན་གུག་ཏུ་བསྐུམ་ན་རུ་ད་རྒྱལ་པོར་བཅུག་བྱ་ཡི་ཚིག་འདི་ནི་ཡ་མཚན་ཆེ་སྟེ་ཟེར། ད་འདི་རིགས་ཧྲིལ་བཞག་གི་ཡིན་གྱི་འདི་བལ་པོ་ཕལ་ཆེར་དགུང་ལོ་25ཡར་མར། ད་དེ་མོ་ཟིག་གི་ཐོག་དབང་དུ་བསྡུ་ན་ཨེ་ཡིན་ན་བསམ་ཆེ་ཟིག་རེད། ད་འོག་ནས་ཡོང་རྒྱུ་ཟིག་རེད། ད་འདི་དགེ་འདུན་ཆོས་འཕེལ་གི་འདི་ནས་བཤད་པ་ཟིག་རྒྱབ་ཟིག་རྒྱབ་ན་ད་གི་ཅི་ཕལ་ཆེར་དུ་དེ་ནས་ལྟ་དགོས་ཀྱི་རེད། གོང་ནས་བལ་པོ་ཡུལ་ན་གུག་ཏུ་བསྐུམ་ན་རུ་ད་རྒྱལ་པོར་བཅུག་རྣག་ནད་ཆེན་པོ་བྱུང་ཟེར་གི་འདུག་རྒྱུ་དེའི་སྐབས་རེད་ར། རྣག་ནད་ཆེན་པོ་བྱུང་ཟེར་ནོ་ད་སྐབས་དེ་བོད་གི་ཟོག་གི་ནང་སེམས་ཅན་གི་ནང་ནད་ཆེན་པོ་ཡོང་ནི་དོན་དག་རེད། ནོར་ནག་གི་ནག་རེད་འདི། དེ་གི་ད་འདི་ནས་ཡང་དེ་བཤད་པ་ཟིག་གོ། ཡུལ་ན་གུག་ཏུ་བསྐུམ་ཟེར་ན་རུ་ད་རྒྱལ་པོར་བཅུག་ཟེར་དུས། བལ་པོའི་རྒྱལ་པོ་གཅིག་ཚར་བཅད་ན་རྒྱལ་པོ་གསར་བ་ཟིག་ཤོར་བཅུག་ནི་དོན་རེད་ར། བོད་གི་གང་ལྟར་དབང་བསྒྱུར་ཡིན་ན་རྒྱལ་པོ་ཁུར་གི་སེམས་མ་འགྱུར་གྱི་རྒྱལ་པོ་གསར་བ་ཟིག་བཅུག་ནི་དོན་རེད་ད། བྱ་བའི་ཚིག་འདི་ནི་ཡ་མཚན་ཆེ་སྟེ། ཆི་ཟེར་ན་ད་འདི་སྔོན་བདག་ལ་མི་ཞིག་གཟིར་ནི་ཀིརྟི་བཀུམ། ན་ར་དེ་བ་རྒྱལ་པོར་བཅུག་བྱ་བ་ཟུར་ཆག་གམ་སྙམ་སྟེ་ཟེར། ཡིན་པ། གཟིར་ནི་ཀིརྟི་བཀུམ་ནི་ད་ན་ར་འདི་བ་རྒྱལ་པོར་བཅུག་ཟེར་ནི་སྐད་ཆ་ད་ཧ་ར་ཟུར་ཆག་ནི་ཡིན་གྱི་རེད་བསམ་གི་ཟེར། ཡིན་ན་ཀིརྟི་བཀུམ་ན་ར་ད་བ་རྒྱལ་པོར་བཅུག་ཟེར་རྒྱུ། དེ་བཟླས་བཞག་དུས་ལོ་རྒྱུས་ཀྱི་དོན་དངོས་དང་མཐུན་གི་ཡོད་ནི་རེད་ར། དེ་མ་བཟླས་ཡ་གོང་གི་ཚིག་རང་སོར་བཞག་བཞག་དུས་བར་བོ་རང་གི་ལོ་རྒྱུས་ཀྱི་ཐོག་ནས་ཅུང་ཟད་མཐུན་གི་ཡོད་ས་མ་རེད། ཛ་དང་ཡ་གཉིས་ནི་རྒྱ་སྐད་ལ་སྒྲ་ཤིན་ཏུ་ཉེ་ཟེར། ད་དགེ་འདུན་ཆོས་འཕེལ་གྱི་སྐད་གདངས་ཀྱི་རིག་པ་གི་སྐད་བརྡ་རིག་པའི་ཐོག་ནས་དེ་ཞིབ་འཇུག་བྱེད་དགོས་ནི་རེད། གཟིར་ནི་ཀིརྟི་ཟེར་རྒྱུ་ད། ཛི་ཟེར་རྒྱུ་ཡི་ཟེར་ནི་སྒྲ་དུ་འགྱུར་སོང་ནས་ཉེན་ཁ་ཡོད་ནི་རེད། རྒྱ་གར་གྱི་སྐད་ཀྱི་ནང་ཛ་དང་ཡ་གཉིས་ཀ་སྒྲ་ཤིན་ཏུ་ཉེ་བ་རེད་གསུང་གོ། ཡ་མ་རི་ཟེར་གི་འདུག་རྒྱུ་ཙ་མ་རི་དང་ཡོ་གི་ལ་མཛོ་གི་ལ་སོགས་པ་འབོད་པ་མཐའ་ཡས་པ་རེད། དཔང་རྟགས་རེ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 ་ནས་དྲང་དགོས་ནི་རེད། སྐད་ཀྱི་ནང་དུ་གཉིས་ཀ་མཚམས་མཚམས་མ་བསྲེས་ནས་གནས་སྐབས་ཡོད། དེ་ཡང་འཇམ་དཔལ་རྩ་རྒྱུད་ཀྱི་རྒྱ་དཔེར་ཟེར། འཇམ་དཔལ་རྩ་རྒྱུད་ཀྱི་ང་ཚོའི་བོད་ཡིག་ག་བསྒྱུར་བཞག་ནོ་མིན་ནས་དེའི་ཕྱི་མོའི་རྒྱ་དཔེ་གི་ངོ་ན་བར་བོའི་རྒྱལ་པོ་རྣམས་ཀྱི་མིང་མཐར་ཆགས་སུ་དྲངས་པའི་མཇུག་ཏུ་ཟེར། བར་བོའི་རྒྱལ་པོ་རྣམས་རེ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 ་ནས་ལུང་བསྟན་གྱི་ཚིག་ཡོད་ས་རེད། དེའི་ལྟག་མ་བོ་འདི་ད་འདི་ན་ལེགས་སྦྱར་ཟིན་བྲིས་སུ་བྲིས་ཡོད་གི། ད་འདོན་མི་ཤེས་གི། ད་འདི་ན་བོད་ཡིག་ག་བསྒྱུར་ཡོད་གི། འདི་རེད་ར། གཟིར་ནི་ཉིད་རྣམས་ཐ་མ་སྟེ། དེ་དུས་བ་རིར་བདག་པོ་རྣམས། མཚོན་ཆ་འབབ་པས་རྣམ་པར་འཇོམས། དེའི་གཟིར་ནི་ཉིད་ཟེར་གི་འདུག་རྒྱུ་ད་ཛི་འདིའི་ནི་དོགས་པ་ཟ་གི་འདུག་ཟེར། རྒྱལ་པོ་འདི་བར་བོའི་རྒྱལ་པོ་ཐ་མ་ཡིན་ཟེར་ལུང་བསྟན་གྱི་ནང་ན་ཡོད་གི། དེའི་མི་ཚད་དེའི་དུས་སུ་རྒྱལ་པོ་དེའི་དུས་སུ་བ་རིར་གྱི་བདག་པོ་དང་མཚོན་ཆ་འབབ་པས་རྣམ་པར་འཇོམས་ཟེར་ཚིག་གི་བསྟན་ཆོག་རྒྱུ་ཡིན་ཟེར་ཡོད་གི། དེའི་ལུང་བསྟན་དེ་དག་ཐོ་ཐུག་དུས་འདི་ནས་བར་བོའི་རྒྱལ་པོ་ཡི་ན་ཀིརྟི་བཀུམ་ན་ར་ད་བ་རྒྱལ་པོར་བཅུག་ཟེར་རྒྱུ། འདི་ནས་ལུང་བསྟན་གྱི་མཚོན་ཆས་བཀུམ་ཟེར་རྒྱུ་ད་ཏུན་ཧོང་གི་ཡིག་རྙིང་ན་ཡི་ན་ཀིརྟི་བཀུམ་ཟེར་རྒྱུ་དེ་གཉིས་ཀ་རྒྱལ་པོ་གཅིག་ཡིན་ཁ་རེད། ད་བར་བོའི་རྒྱལ་པོ་རྒྱལ་རབས་དེའི་ཐ་མ་ཡིན་ད་ན་དེ་ནས་མཐུག་པོ་གི་མངའ་ཁོངས་འཛུལ་ན་རྒྱལ་རབས་གསར་བ་བརྐོས་ནོ། དེ་མོ་ཟིག་གོ་དགོས་ཀྱི་རེད། ཡིན་ཚུལ་དང་དེ་མཚོན་གྱིས་གསོད་པར་གསུངས་སོ། དེས་ན་ཀོང་ཇོ་བོད་དུ་བརྫངས་པའི་ལོ་དེ་རང་ལ་བ་རིར་འབངས་སུ་བཅུག་གམ་སྙམ་སྟེ་ཟེར། ཀོང་ཇོ་བོད་དུ་བརྫངས་པའི་ལོ་དེ་རྒྱལ་པོ་ལོ། ད་ཆི་རེད་ཟེར་ཡག་ཟིག་གི་25་རེད་ར། འོ་དེ་རེད། ལོ་དེ་རང་ལ་བ་རིར་འབངས་སུ་བཅུག་གམ་སྙམ་སྟེ། དེ་ནས་བགྲངས་པའི་ལོ་བརྒྱད་ཀྱི་རྗེས་སུ་གོང་མའི་ཕོ་ཉ་ཝང་ཞོན་ཙེ་རྒྱ་གར་དུ་སླེབས་དུས་བ་རིར་བོད་ཀྱི་འོག་ཏུ་ཡོད་ཚུལ་རྒྱལ་རབས་ལྔ་ལ་གསལ་བ་བཞིན་ནོ། འདི་ཁ་ཉིན་གི་གཅིག་གོང་ནས་རགས་བསྡུས་སུ་བཤད་ནི་རེད། ད་འདི་འོག་ནས་ཡོང་གི་ར། ད་ལྟ་གི་ནས་ཞོག་ག་ཞོག་འདིར་ལོགས་གཅིག་ཅེས་བྲིས་པ་རྣམས་ནི་བྱུང་བ་དེ་དག་གི་ཡིན་ལ་ལོགས་གཅིག་སོང་བྱ་བའི་དོན་ནོ། དེ་ནས་ཤོག་དྲིལ་ཐལ་བ་རེད། ད་འདི་ནས་བཙན་པོའི་མགོ་ནས་འདི་ནས་བཤད་གོ་གི་ད། བཙན་པོ་སྲོང་བཙན་སྒམ་པོའི་རིང་ལ་ཡབ་འབངས་ཀྱིས་ནི་མཁས། ཡུམ་འབངས་ནི་ངོ་ལོག་གཉེན་ཞང་ཞུང་མཛོ་གསུམ་པ། གཉའ་ནི་དྭགས་པོ་ཀོང་པོ་མྱང་པོ་ཀུན་ཀྱང་ངོ་ལོག་ཡབ་གནམ་རི་སྲོང་བཙན་ལ་དུག་བོར་ཏེ་གྲོངས་སོ། ད་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་མགོ་སྐུ་ཆུང་ངུའི་གནས་སྐབས་ད་འདི་ནས་གི་ཅི་ཙམ་ནས་བཤད་ནི་སོང་ཟིག་གི་ད་དེ་མོ་ཟིག་རེད། ད་ཁ་སང་གི་ཆི་ཆི་ཟིག་བཤད་ནི་རེད་ཟེར་གི། རྒྱལ་པོ་གནམ་རི་སྲོང་བཙན་གི་ཡར་ཀླུང་གི་ས་ཆ་ཆུང་ཆུང་བོ་དེ་ནས་རྒྱ་བསྐྱེད་ནི་དང་། དབུས་གི་བཟང་བོ་རྗེ་དང་དེ་གི་གཙང་བོ་ལ་སོགས་པ་དབང་དུ་བསྡུ་ནི་རེད། དེ་དབང་དུ་བསྡུ་བར་མ་ཟད་རྒྱ་ནག་ལ་སོགས་པ་ཚོང་གི་འབྲེལ་བ་སོང་ན་སྨན་དང་རྩིས་ལ་སོགས་པ་དར་ནི་འབྲེལ་བ། དེ་གི་ད་ལྷོ་ཕྱོགས་ནས་བར་རོ་ད་ནུབ་ཕྱོགས་ནས་བར་རོ་ལ་སོགས་པ་ཡང་འབྲེལ་བ་ཆགས་མྱོང་ནི། ད་དེ་འདྲའི་གི་རྒྱལ་ཕྲན་ཟིག་བཙུགས་ཟིག་ཟེར། རྒྱལ་པོ་ཟིག་བཙུགས་ཟིག་ད་རྒྱལ་པོ་དེ་སྤུ་རྒྱལ་གི་བཙན་པོའི་རྒྱལ་རབས། ད་ཆི་ཟིག་གོ་ནོ་རོ། སྟོབས་ལྡན་གྱི་རྒྱལ་ཁབ་ཟིག་ག་ལོག་གི་གོམ་པ་དང་པོ་གནས་སྐབས་རེད། རེད་དེ་གོམ་པ་དང་པོ་གནས་སྐབས་ད་རུང་ས་ཆ་མང་མངའ་ཁོངས་ང་བསྡུ། མྱི་མང་གསར་དུ་མངའ་ཁོངས་ང་བསྡུ་ནི་ད་མྱི་རང་རང་རང་གི་བསམ་པ་ད་དམག་དཔོན་བློན་པོ་དེ་ཚོའི་བསམ་པའི་ནང་ཁོག་སའི་ཆི་ཟིག་རྒྱབ་འདུག་ན་ཧ་མི་གོ་གནས་སྐབས་རེད། ཆབ་སྲིད་དུ་བརྟན་ལྷིང་མི་ཡོང་བ་གཅིག་གཅིག་ཟང་ཟིང་གི་གནས་སྐབས་རེད། དེའི་མི་ཚད་དེ་འདྲའི་གི་ཟང་ཟིང་གི་གནས་སྐབས་དེ་རྒྱལ་པོ་གནམ་རི་སྲོང་བཙན་ཡང་སྐུ་ཚེ་མཐར་མ་ཕྱིན་ན་མོན་དུག་གི་དུག་བླུགས་ནས་གཤེགས་སོང་ཟིག་ད་དུག་བླུགས་ནས་གཤེགས་སོང་ནས་སྐབས་སྲོང་བཙན་ཤིན་ཏུ་དགུང་ལོ་གཞོན་པ་རེད། སྲོང་བཙན་ཤིན་ཏུ་དགུང་ལོ་གཞོན་པ་རེད། སྲོང་བཙན་ཤིན་ཏུ་དགུང་ལོ་གཞོན་པའི་གནས་སྐབས་རྒྱལ་པོ་གྲོངས། རྒྱལ་སྲིད་ཆུང་། བློན་འབངས་ཐམས་ཅད་ཀྱི་ནང་ད་རུང་ཤིན་ཏུ་ད་གཅིག་གྱུར་ནི་རེད་ཟེར་མ་འོངས་ནས་གནས་སྐབས་དེ། སླར་ཡང་ཕྱིར་ད་ལྟ་ཆི་ཟིག་གོ་ནོ་མཐུག་པོ་བཙན་རྒྱལ་གྱི་ཆབ་སྲིད་ད་ཆི་ཟིག་གི་ཐོག་ན་ཡར་རྒྱས་འགྱུར་བྱེད་ཀྱི་རྨང་གཞི་ཟིག་བཞག་འདུག་ད་རྨང་གཞི་དེ་འཐོར་ལ་འཐོར་ལ་ཡིན་ཟིག་ཡབ་འབངས་ཀྱིས་ནི་མཁས་ཡིན་ཟེར། ཡུམ་འབངས་ཀྱིས་ནི་ངོ་ལོག་ཟེར་ན་ད་མཁས་ཟེར་ནོ་རྙོག་དྲ་ངང་དུ་དོ་ཡིན་གྱི་རེད་ར། ཡབ་འབངས་ཡུམ་འབངས་ཟེར་ན་ད་གང་ལྟར་རྒྱལ་པོའི་མངའ་ཁོངས་ནས་སྡེ་ཚན་ཤོག་ཁག་སོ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 ་ནས་ད་རྙོག་དྲ་བྱེད། ལ་ལས་ངོ་ལོག་དེའི་མི་ཚད་གཉེན་ཞང་ཞུང་མཛོ་གསུམ་པ་ཟེར་དེ་ཐམས་ཅད་དང་འབྲེལ་བ་ཡོད་ཀྱི་རེད། ད་དེ་དག་ཐམས་ཅད་གཉའ་ནི་དྭགས་པོ་ཀོང་མྱང་ད་དྭགས་ཀོང་མྱང་གསུམ་ཕལ་ཆེར་དུ་དུ་ནས་གནམ་རི་སྲོང་བཙན་གྱི་མངའ་ཁོངས་རེད་ར། དེ་ཐམས་ཅད་པོ་ངོ་ལོག་ཟིག་དེ་ནས་གནམ་རི་སྲོང་བཙན་གྱི་གསར་དུ་བཙུགས་ནས་གི་སྲིད་དབང་དེ་འཐོར་ཞིག་ག་འགྱོ་ལ་འགྱོ་ལ་དེ་མོ་གི་གནས་སྐབས་ཟིག་ག་ཐོན་ཟིག་ད་དེ་འདྲའི་གི་དཀའ་རྙོག་ཟིག་གི་འོག་ནས་རྒྱལ་པོ་སྲོང་བཙན་སྒམ་པོའི་རྣམ་དཔྱོད་དང་སྙིང་སྟོབས་སྡུག་རུས་རུས་སྟོབས་ད་ཆི་ཟིག་གོ་ནོ་རང་ཚུགས་སྤོབས་པ་དེ་ཐམས་ཅད་པོ་དེའི་འོག་ནས་རིམ་པས་རིམ་པས་འཚར་ལོངས་བྱུང་ནས་ཡིན་གྱི་རེད། སྲས་སྲོང་བཙན་སྐུ་གཞོན་ནུ་ལས་གཟོད་སྐྱེས་ཏེ་ཐོག་མར་དུག་ལས་བྱེད་མཁན་གྱི་གདུག་པ་རྣམས་དབུས་བཅད་དོ། ད་རྒྱལ་པོ་སྲོང་བཙན་སྒམ་པོ་ཐམ་གི་གཅིག་གི་617་གི་ལོ་མེ་གླང་གི་ལོ་སྐུ་འཁྲུངས་ནས་དུས་དེའི་སྟག་གི་ལོ་སྐོར་གི་ས་གླང་། 629འི་ལོ། སྤྱི་ལོ་629འི་ལོ་རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་13་གི་ཐོག་རྒྱལ་ས་བསྡུས་ནས་ཡིན་པ་ད་ལོ་རྒྱུས་མ་ཐམས་ཅད་ཀྱི་ཕལ་ཆེར་སྦྱར་ཐུབ་པ་རེད་ར། ས་གླང་གི་ལོ། དེ་ནས་ད་སྐབས་དེ་དུས་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་གཞོན་དུས་རྒྱལ་པོའི་རྒྱལ་ས་བཞག་དུས་ན་སྐྱོར་མཁན་གྱི་རྩིབ་ནས་ད་བློན་པོ་ཇག་ཅན་གཅིག་ཆུ་བོ་ཧྥུང་སད་རྩི་རེད། གཅིག་ཞང་ཆི་ཟེར་ནས་མགོ། དེ་མྱིང་གཙང་སྐྱེས་བུ། ཞང་སྣང་མང་བོ་རྗེ་ཞང་སྣང་རེད། ད་གི་ད་དེ་ལ་སོགས་པ་འོ་དེ་ནས་དབོན་དབྱིན་ཚབ་རེད། དེ་མོ་གི་བློན་པོ་རྒན་པ་ཏག་ཏག་གི་རྩིབ་ནས་སྐྱོར་ནི་རྒྱལ་པོ་སྲོང་བཙན་སྒམ་པོ་ལོ་13་གི་ཐོག་རྒྱལ་ས་བཞག་ཟིག་ད་རྒྱལ་ས་བཞག་དུས་རྒྱལ་པོ་རྒྱལ་ས་བཞག་ནས་གི་གནས་སྐབས་དེ་སྔོན་སོ་དུ་ད་འདི་མོ་གི་རྨང་གཞི་འདི་བརྟན་ལ་མི་ཐར་རེ་བོ་ནས་ཆག་འཇིག་ག་འགྱོ་ལ་མི་འགྱོ་ནས་ཡབ་ཀྱི་རིང་ན་བཙུགས་ནས་སྲིད་དབང་གསར་བ་དེ་ལས་དབང་གང་འདྲ་བ་ཟིག་བྱུང་བ་བསམ་གྱི་དོགས་པ་ཟ་བའི་གནས་སྐབས་འདི་རྒྱལ་པོའི་ལས་ཀ་དང་པོ་ཆི་ཟིག་རེད། ཁུར་གི་བློན་འཁོར་དང་ཉེ་འཁོར་གི་ནང་སྲིད་དབང་དེ་བརྟན་འཇགས་ཡོང་རྒྱུ་བོ་དེ་ལས་ཀ་དང་པོ་རེད་ར། དེ་ལས་ཀ་དང་པོ་ཡིན་དུས་ན་དེའི་ལས་ཀ་དང་པོ་ཐོག་མའི་ཆ་རྐྱེན་ན་ཁུར་གི་ཕ་གི་དགྲ་ཤ་བསད་ནི་རེད། དང་པོ་ཡབ་དུག་སྒྲོང་མཁན་གི་དོན་གྱོད་དོན་དུ་ད་དུག་དེ་ཕལ་ཆེར་གསང་བའི་སྒོ་ནས་སྒྲོང་ནས་བླུགས་ནི་ཡིན་གྱི་རེད་ར། ངོ་གསར་དོད་པོ་ཡེ་སོང་ནས་ན་དུག་བླུགས་ནི་མ་རེད། དེ་རྒྱག་རེས་བསད་ནི་རེད་ར། དུག་བླུགས་དུས་ན་དེའི་ལྟག་ཀ་ན་བཙན་པོའི་ཡབ་མི་དགའ་ནས་འདི་སྲིད་དབང་གི་ལྡོག་ཕྱོགས་ག་ལངས་དོ་ནས་གསང་བའི་གི་མི་མངོན་པའི་སྟོབས་ཤུགས་ཟིག་ཆེན་པོ་ཟིག་ཕལ་ཆེར་ཡོད་ཀྱི་རེད། དེའི་མི་མངོན་པའི་སྟོབས་ཤུགས་དེ་དང་དེའི་རྩ་བ་བརྒྱུད་པ་དང་བཅས་གསར་བཅད་ཁྱེར་འོང་ན་རྒྱལ་པོ་སྲོང་བཙན་སྒམ་པོའི་ཚར་བཅད་ཀྱག་ཟིག་དེ་རྒྱལ་པོ་སྲོང་བཙན་སྒམ་པོ་རྒྱལ་ས་ཐོག་མ་བསྡད་ནི་དང་རྒྱལ་སྲིད་བརྟན་གྱི་ཆེད་དུ་ནང་འཁོར་གྱི་ནང་གི་འགལ་བ་ཐག་གཅོད་ཡེད་ནས་གནས་སྐབས་ད་ལ་ལ་ཐབས་ཀྱིས་འདུལ་རྒྱུ་དང་ལ་ལ་དྲག་པོའི་སྒོ་ནས་འདུལ་རྒྱུ། དེའི་ཐོག་ནས་སོང་དུས། ཐོག་མར་དུག་ལས་བྱེད་མཁན་གྱི་གདུག་པ་རྣམས་དབུས་བཅད་དོ་ཟེར་གི། ད་ལྟ་མི་རབས་དང་བཅས་ཚར་བཅད་ཀྱག་གོ་ཟེར་ནི་ལོ་རྒྱུས་གཞན་གྱི་ནང་ར། དེ་ཡིན་ན་ཚར་བཅད་ཀྱག་ཟེར། དེ་ལས་ཀ་དང་པོ་རེད། དེའི་འོག་ཏུ་གཙང་སྐྱེས་བུ་མྱང་མང་བོ་རྗེ་ཞང་སྣང་གིས་སུམ་པ་མཐའ་དག་དམག་བྱེད་མ་དགོས་པར་རྒྱུའི་སྒོ་ནས་ཁྱིམ་གྲངས་མ་ཤོར་བར་འབངས་རྣལ་མར་བཀུག་གོ་ཟེར། དེ་གི་ད་ཞང་སྣང་སྔོན་ན་མྱང་གཙང་སྐྱེས་བུ་ཞང་སྣང་ཧ་ལས་པའི་བློན་པོ་ཕྱི་རྒྱུས་ཅན་རེད་ར། ཞང་སྣང་གིས་སུམ་པ་སྐབས་དེ་དུས་ཀྱི་རྒྱལ་ཕྲན་སུམ་པ་ཟེར་གྱི་བཟོ་ནི་རེད། ད་ཁ་རྩང་གི་གཅིག་གི་ཡར་ཀླུང་བཤད་ནི་རེད། དེ་གི་དབུས་ཕྱོགས་ཀྱི་བཟང་བོ་རྗེ་གཉིས་ཀ་དེ་ཚར་བཅད་ནི་ད་རྒྱལ་རབས་གཅིག་ག་ལོག་སོང་ནི་གཙང་བོ་བཤད་ནི་རེད། དེ་གི་སུམ་པ་ཟེར་གི་འདུག་རྒྱུ་དེ་སྐབས་དེ་དུས་ཀྱི་རྒྱལ་ཕྲན་སྟོབས་ལྡན་ཟིག་རེད། ད་སུམ་པ་ཟེར་གི་འདུག་རྒྱུ་དེ་ལོ་རྒྱུས་དོན་དངོས་ཆི་མོ་ཟིག་ད་ཕལ་ཆེར་ལོ་རྒྱུས་ཀྱི་སྟེང་ནས་གསལ་བོ་ཟིག་གང་ནས་ན་ཡོད་གོ་ནི་མ་རེད་ར། དུམ་བུ་དུམ་བུ་ཚིག་དུམ་ཚིག་དུམ་རེ་གི་སྟེང་ནས་བཤད་པ་རྒྱག་གོ་ནི་རེད། ད་སུམ་པ་ཟེར་གི་འདུག་རྒྱུ་རྒྱལ་ཕྲན་འདིའི་ཐོག་གི་ཅིག་རྟོག་བཟོ་ཟིག་མཐའ་ཡས་པ་ཟེར་གོ་ནི་རེད། ལ་ལས་རྒྱ་ནག་གི་བུད་མེད་རྒྱལ་ཁབ་ཟེར་གི་འདུག་རྒྱུ་དེ་དེ་དུས་ཀྱི་སུམ་པ་རེད་ཟེར་ནས་བཤད་གི་ཡོད་ནི་རེད། གང་ལྟར་དེའི་སུམ་པ་དེ་ད་ལྟའི་ས་ཁོངས་ཀྱི་དབང་དུ་བྱས་ན་ཆི་མོ་ཟིག་རེད་ཟེར་ན། བོད་དབུས་ཀྱི་བྱང་ཕྱོགས། ནག་ཆུ་འབྲི་རུ་རྫོང་། ད་ལྟ་ཡར་མར་ཕལ་ཆེར་སུམ་པའི་ལྟེ་གནས་ནང་གི་ཆགས་ནི་དེ་གི་ཆབ་མདོ་གི་རྒྱུད་དང་། དེང་སང་གི་མདོ་དབུས་ཁམས་གསུམ་མ་ཕྱེ་ནས་ནང་གི་ཁམས་ཀྱི་ཕྱོགས་དང་མདོ་སྨད་ཀྱི་ལྷོ་རྒྱུད། དེ་ཕལ་ཆེར་སུམ་པའི་ས་ཆ་ཁེལ་བསྡད་ཡོད་ཀ་རེད་ཟེར་གོ། རྒྱ་ཡིག་གི་ལོ་རྒྱུས་ནང་བལྟས་རུང་དེའི་ལོ་རྒྱུས་ཞིབ་ཕྲ་ཟིག་མི་གསལ་གི་ཟེར་གོ་གི། ད་དེ་སུམ་པ་གི་བོད་སྐད་ཀྱི་སྒྲ་ཧར་ར་འགྱུར་ན་སུ་པི་ཟེར་རྒྱུ་ནི་འདྲ་དེ་མོ་ཟིག་གི་ཐོག་ནས་བཤད་པ་ཟིག་རྒྱག་ཡོད་གི། ད་ཞིབ་ཅིང་ཕྲ་བ་ཟིག་མེད་གི་ཟེར། དེ་གི་ད་རུང་སུམ་པའི་ས་ཁུལ་ཞིབ་འཇུག་ཡེད་གོ་ནི་གི་འདི་མོ་གི་མཁས་པ་རེ་ཡོད་ཐ། ད་ད་ག་ནས་རིམ་པས་རིམ་པས་དེའི་སྐོར་དཔྱད་རྩོམ་དེ་མོ་འབྲི་ཡོང་རྒྱུ་རེད་བསམ། དེ་གི་སུམ་པའི་ལོ་རྒྱུས་ཡ་དམིགས་བསལ་གི། དེ་ཡི་སོང་ཟིག་གི། སུམ་པ་ད་དེ་མོ་རྒྱ་ཆེན་པོ་ཟིག་དེ་གི་སུམ་པ། ད་སྔར་ནས་གནམ་རི་སྲོང་བཙན་གི་སྐབས་ནས་ད་མངའ་ཁོངས་གཅིག་འཛུལ་ལ་འཛུལ་ལ་འཛུལ་ལ་འཛུལ་མེད་ནས་ད་འདི་མོ་གི་འབྲེལ་བ་ཟིག་ཆགས་བསྡད་ས་རེད་པ། དེ་གི་དེའི་འབྲེལ་བ་དེ་ཡི་གི་སྟེང་ནས་ད་མང་བོ་རྗེ་ཞང་སྣང་གིས་རྒྱག་རེས་རྩ་བ་ཉིད་ནས་ཡེད་མ་དགོས་ཐབས་ཀྱི་སྒོ་ནས་ཁྱིམ་གྲངས་གཅིག་ཀྱང་མ་ཤོར་བར་འབངས་རྣལ་མ་བཀུག་པ་ཡིན། ད་ཁ་ཉིན་གི་ནོར་སོང་ཟིག་ཁ་ཉིན་གི་བཤད་རྒྱུའི་འགར་ཟེར་ནི་རེད། ད་ཏུན་ཧོང་གི་ཡིག་རྙིང་ན་ལུག་རྟགས་ཀྱི་རྒྱུད་ཕབ་སྟེ་ཟེར་ནི་རེད། དེ་ལུག་རྟགས་ཀྱི་རྒྱུད་ཕབ་མཁན་དེ་ཞང་སྣང་རེད། འདི་རེད། འགར་མ་རེད། འགར་མ་རེད། འགར་འདི་སྐབས་མ་རེད། ཞང་སྣང་རེད། ད་ལུག་རྟགས་ཀྱི་རྒྱུད་ཕབ་སྟེ་ཟེར་ནོ་ལུག་རྟགས་དེ་ལུག་གི་རིལ་མའི་དོན་རེད་ར། ལུག་གི་རིལ་མའི། ལུག་གི་རིལ་མ་དང་འབྲེལ་ནས་དེའི་ཐབས་ཇུས་དེ་ལུག་གི་རིལ་མ་དང་འབྲེལ་ནས་གཏམ་རྒྱུད་ཟིག་ད་རིགས་ལམ་ཟིག་ཡོད་ས་རེད། ད་དེ་གི་ཅིག་ཡིན་མི་ཤེས་གི། ད་ཅིག་ཤེས་ན་ཡང་མ་འོངས་པ་ན་དཔྱད་གཞིའི་ཡིག་ཆ་གཞན་འདྲ་གི་སྟེང་ནས་ཧ་གོ་འོང་རྒྱུ་རེད་བསམ། ཏུན་ཧོང་གི་ཡིག་རྙིང་ན་ལུག་རྟགས་ཀྱི་རྒྱུད་ཕབ་སྟེ་དབང་དུ་བསྡུས་ཟེར་བ་ནི་རེད། ལུག་གི་རིལ་མ་དང་འབྲེལ་བ་ཡོད་ནས་ད་གང་ལྟར་དུ་ཐབས་ཇུས་ཟིག་ཡ་མཚན་ཟིག་གི་སྒོ་ནས་སུམ་པ་དེ་རིགས་མངའ་ཁོངས་བསྡུས་བཞག་ཟིག་དེའི་འོག་ཏུ་ཟེར། ད་སུམ་པ་མངའ་ཁོངས་བསྡུས་བཞག་ཟིག་དེ་དུས་གི་མདོ་དབུས་མཐོ་སྒང་འདི་ན་ཡོད་ནས་ཡིན་གྱི་བོད་རང་གི་རུས་རྒྱུད་ནར་མ་ནས་ཆད་ནས་ཡོང་ནས་རྒྱལ་ཕྲན་སྟོབས་ལྡན་ཟིག་རེད། ད་གཏམ་གི་ཡར་ཀླུང་གི་མངའ་ཁོངས་གི་དེ་ཅན་པོ་གཙང་བོ་ཅན་པོ་ཞང་ཞུང་ཅན་པོ་འདི་སུམ་པ་ཅན་པོ་འདི་ཐམས་ཅད་གི་རིགས་རུས་གི་འབྱུང་ཁུངས་གི་སྟེང་ནས་དེ་ཙིག་གི་གཅིག་པ་ཡིན་ཟེར་གོ་ནི་རེད། ད་བོད་གི་བོད་མི་བ་ལྡོང་དྲུག་གི་རྒྱུད་པ་ནས་སོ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 ་ཆད་སོང་ནི་ཟིག་རེད། ད་གང་ལྟར་ཆབ་སྲིད་གི་དབང་ཆ་བགོ་འགྲེམས་གི་སྟེང་ནས་བལྟས་ན་སྲོང་བཙན་གི་རིང་ང་ད་རུང་བོད་གི་མངའ་ཁོངས་སྲོང་བཙན་གཞོན་པའི་དུས་བོད་གི་མངའ་ཁོངས་མིན་ནི་རྒྱལ་ཕྲན་ཟིག་རེད། སྲོང་བཙན་གི་ཐབས་གི་མངའ་ཁོངས་བསྡུས་བཞག་ཟིག་གང་གི་ཞང་སྣང་གི། དེའི་འོག་ཏུ་བཙན་པོ་ཞབས་ཀྱིས་བཙུགས་ཏེ་དམག་མ་བྱུང་མ་དྲངས་བར་རྒྱ་དང་ཨ་ཞ་ཞབས་བཅད་དོ་ཟེར། ཨ་ཞ་དེ་སོག་རིགས་དེང་སང་ཨུ་རུ་སུའི་ཁོངས་སུ་ཡོད་ཟེར། ད་འདི་ཨ་ཞ་འདི་དཀའ་མོ་ཟིག་རེད། ད་ཨ་ཞ་དང་གྲུ་གུ་འདི་གཉིས་ཀ་རེད་ཨ། ཨ་ཞ་དང་གྲུ་གུ་འདི་གཉིས་ཀ་དཀའ་མོ་ཟིག་རེད། མཚམས་མཚམས་མ་གི་ཅིག་གི་གྲུ་གུའི་ཚབ་བ་ཨ་ཞ་ཟེར་གོ་ནི། མཚམས་རེ་ཨ་ཞའི་ཚབ་བ་གྲུ་གུ་ཟེར་གོ་ནི་འདྲ། ཡིན་རྒྱུ་ཨ་ཞ་དེ་ད་འདི་མོ་ཟིག་ཡིན་ཁ་རེད་བསམ་གྱི་ཟེར། འུ་ཅའི་ཨ་ཞ་འདི་བོད་གི་རུས་རྒྱུད་གི་ནང་ནས་དགའ་གི་མྱི་རྒྱུད་ཡིན་ཟེར་གོ་ནི། མོ་མོ་གདོང་དྲུག་གི་ནང་ནས་དགའ་གི་མྱི་རྒྱུད་ཡིན་ཟེར། དེང་སང་གི་ད་མཚོ་སྔོན་གི་ས་ཆ་ད་ཀན་སུའུ་གི་ས་གནས་དེ་ན་བོ་ནས་རྒྱལ་ཕྲན་ཟིག་རེད་སྐབས་དེ་དུས། རྒྱ་གི་ལོ་རྒྱུས་གི་ནང་དེ་ཙི་གི་འདི། ཆི་ཟེར་བོ་ནི་རེད་གོ། ཐུའུ་ཡུས་ཧུན་ཟེར་བ་ནི་རེད། ཐུའུ་ཡུས་ཧུན། ཐུའུ་ཡུས་ཧུན་ཟེར་གི་འདུག་རྒྱུ་བོ་དེ་རྒྱ་གི་ཆི་ཟིག་ཡིན་ཟེར་བ་ཟེར་དུས། རྒྱ་ནག་གི་བྱང་ཤར་གི་ས་ཆ་གི། རྒྱ་ནག་གི་བྱང་ཤར་གི་ས་ཆ་གི། ཆི་ཟེར་གོ་ནི་རེད། ཡུལ་ཚོ་ཟིག་ཟེར་ན་དམག་དཔུང་ཟིག་ཡར་ར་བུད་སོང་ནུབ་རྒྱུད་ད་རུ་སྤོར་སོང་ནི་དེའི་མྱི་རྒྱུད་ཡིན་ཟེར་བ་ནི་རེད། ད་འདི་གི་ཅིག་གི་བོད་གི་ལོ་རྒྱུས་མང་ཆེ་བ་ཟིག་གི་ནང་ནས་ཨ་ཞ་དེ་ཆི་ཟིག་རེད་ཟེར་ན་དགའ་གི་རྒྱུད་པ་རེད་ཟེར། དགའ་གི་རྒྱུད་པ་གི་མྱི་རྒྱུད་དེའི་ནང་རྒྱ་ནག་ནས་ཡར་འོང་ནས་ད་རེས་གི། ཐུའུ་ཡུས་ཧུན་ཅན་པོ་དང་ལྷན་ན་འདྲེས་སོང་ན་ཨ་ཞེ་རྒྱལ་ཕྲན་དེ་བཙུགས་ནི་རེད་ཟེར་ན། དེ་ཡིན་ན་ཕལ་ཆེར་ད་ཆོག་གོ་བསམ་གྱི་ཟིག་རེད་ར་ད། དེ་ནས་གྲུ་གུ་དེ་ནམ་རྒྱུན་ང་ཚོས་ཆི་ཟིག་གོ་བ་ལེན་དགོས་ནི་རེད་ཟེར་ན། དེང་སང་རྒྱ་སྐད་གི་ཐོག་ན་ཐུའུ་ཅུའེ་ཟེར་གྱི་བཟོ་ནི་རེད། ཐུའུ་ཅུའེ་ཟེར་གི་འདུག་རྒྱུ་དེ་དུས་རབས་བདུན་པ་ལྔ་པ་དྲུག་པའི་ཡར་མར་ད། འདི་ཨེ་ཤ་ཡའི་ཤར་ཕྱོགས་དང་འདི་ནས་ངེས་པར་དུ་གླེང་དགོས་ཀྱི་མི་རིགས་ཟིག་ག་དེ་མོ་སྐད་གྲགས་ཅན་ཟིག་རེད། ཐང་རྒྱལ་རབས་སྟོབས་ཆེན་ཡིན་དུས་ན་འདི། ཐུའུ་ཅུའེ་གི་མི་རིགས་འདི་བཙན་བཙུགས་ནི་ད་དུས་ལོ་རྒྱུས་མཐའ་ཡས་པ་བཟོ་ནི་རེད། གྲུ་གུ་དེ་ཕལ་ཆེར་ཐུའུ་ཅུའེ་ཡིན་ན་འགྲིག་ནི་འདྲ་འདྲ་ཟིག་རེད། རེད་ད་ཟེར་གོ་ནི་ར། རེད་ད། འདིའི་འོག་ནས་ལོ་རྒྱུས་ཀྱི་ནང་ཆི་ཟིག་རེད་ཟེར་གི། རྒྱ་ནག་གི་བུ་མོ་ཟིག་གྲུ་གུའི་མནའ་མ་བྱིན་ན་དེའི་རྐྱེན་གྱིས་རྒྱལ་པོ་སྲོང་བཙན་སྒམ་པོ་དང་རྒྱ་ནག་གཉིས་བར་དམག་འཁྲུག་བྱུང་ཟེར་ནས། ད་ལྟ་བོད་ཡིག་གི་ནང་གྲུ་གུ་ཟེར་བཞག་ནི་རེད། རེད་ད་དེའི་ཐད་ཀྱི་རྒྱ་ནག་གི་ཐང་གི་ཡི་གེའི་ནང་དེའི་གི་གཉིས་ཀྱི་བག་མ་བྱིན་ས་བོ་དེ་འདིའི། ཐུའུ་ཡུས་ཧུན་དེ་སང་གི་རྒྱལ་པོ་ཟིག་ཡིན་ཟེར་བཞག་ནི་རེད། ཨ་ཞ་ཡིན་ཟེར་ནི་འདྲ་འདྲ། དེའི་སོང་ཟིག་གི་ད་སྤྱིར་བཏང་ད་ཨ་ཞ་དང་གྲུ་གུ་གཉིས་ཀ་དེ་ནས་ཕར་ཚུར་ར་འབྲེལ་བ་ཡོད་ནི་འདྲ་ཟིག་རེད་ད། དེ་ན་རྙོག་འཛིང་ཟིག་ཡོད་གི་ཟེར་ནས། གང་ལྟར་ན། ཨ་ཞ་དེ་མངའ་ཁོངས་ང་བསྡུས་ཟིན་ནོ་དེ་ཨ་ཞ་ཧྲིལ་བོ་བོད་གི་མངའ་ཁོངས་ང་བསྡུས་ནི་མིན་ཁ་རེད། བཙན་པོའི་སྐབས་ད་རུང་དུམ་བུ་ཧར་ར་ལྷག་བསྡད་ཡོད་ནི་རེད། དེ་མོ་ཟིག་ཨེ་ཡིན་ན་བསམ་གི། ཨ་ཞ་ཟེར་བཞག་ཟིག་གི་ཐུའུ་ཡུས་ཧུན་ཟེར་ནི་རེད། རྒྱ་གི་ཁོང་གི་ཅིག་ཆི་ཟེར་ནི་རེད་གོ། ཤན་པི་ཟེར་ནི་རེད་གོ། ད་དེ་མོ་གི་མི་རིགས་ཟིག་གི་རྒྱུད་པ་ཡིན་ཟེར་བཤད་གི་ཡོད་ནི་རེད་ད། གང་ལྟར་བོད་གི་དགའ་གི་མྱི་རྒྱུད་ཟིག་དང་མི་རིགས་གཞན་ཟིག་གཉིས་ཀ་འདྲེས་སོང་ནས། འདི་མོ་གི་རྒྱལ་ཕྲན་ཟིག་རེད། སྐབས་དེ་དུས་ད་མཚོ་སྔོན་གི་རྒྱུད་དང་ཀན་སུའུ་གི་རྒྱུད་དེ་ཡར་མར་ན་ཡོད་ནི། དེ་མོ་གི་རྒྱལ་ཕྲན་ཟིག་རེད། དེ་ཡང་མངའ་ཁོངས་ང་བསྡུས་བཞག་ཟིག་ཟེར། ད་མདོ་དབུས་མཐོ་སྒང་ནས་རབ་ཟིག་འདི་རིགས་མངའ་ཁོངས་ང་བསྡུས་ཁྱེར་འོང་ནི་རེད། ད་དེ་ཡ་དྲག་གི། ད་དེའི་འོག་ནས་རེད། དེའི་འོག་ཏུ་བཙན་པོ་སྲོང་བཙན་དང་མང་བོ་རྗེ་ཞང་སྣང་གི་བར་དུ་ཆུང་བོ་ཧྥུང་སི་ཙི་ཙིས་ཕྲ་མ་བཅུག་སྟེ། ད་འདི་ནས་ཆི་ཟིག་རེད་ཟེར་ན། རྒྱལ་ཁབ་ཟིག་འདི་རིགས་ཆགས་ནས་སོང་ཟིག་གི། མྱི་མང་ཟིག་གི་རྒྱལ་ཁབ་ཟིག་བསྐྱངས་ནས་སོང་ནི་རེད་ར། མྱི་དང་མྱི་ཟེར་རྒྱུའི་བར་དུས་དང་དུས་སུ་འགལ་བ་འབུད་སྲིད་པ་རེད། ཁ་རྩང་གྲོགས་པོ་ཡིན་ན་དེ་རིང་དགྲ་བོ་ལོག་རྒྱུ་ར། དེ་རིང་དགྲ་བོ་ཡིན་ན་སང་ཉིན་གྲོགས་པོ་ཡིན་རྒྱུ་དེ་འགྲོ་བ་མིའི་སྤྱི་ཚོགས་ཀྱི་འབྲེལ་འདྲིས་ཀྱི་ཆོས་ཉིད་ལ་སྲིད་པ་ཟིག་རེད། ལྷག་པར་དུ་ཆབ་སྲིད་པའི་སྡེ་ནས་རང་རང་གི་སོ་སོའི་སོ་སོའི་ཁེ་ཕན་ཐོབ་དང་མངའ་ཐང་རྩོད་གོ་ནས་སྐབས་གཅིག་གིས་གཅིག་གི་བར་འགལ་བ་བྱུང་རྒྱུ་འདི། ལྷག་པར་དུ་མི་དང་མིའི་བར་གྱི་འགལ་བ་འདི་ཆབ་སྲིད་པའི་སྡེ་ན་ལྷག་ཏུ་མངོན་གསལ་དོད་པོ་ཡོང་རྒྱུ་ཟིག། འདིའི་གནས་སྐབས་ཟིག་ག་རྒྱལ་པོའི་བློན་པོ་ཞང་སྣང་དང་མང་བོ་རྗེ་ཞང་སྣང་དང་། བློན་པོ་གྲགས་ཅན་ཆུང་བོ་ཧྥུང་སི་ཙི་གཉིས་བར་འགལ་བ་བྱུང་ཟིག་ར། འགལ་བ་བྱུང་ཟིག། ཆུང་བོ་ཧྥུང་སི་ཙི་ཟེར་ཡག་ཟིག་གི་སྔར་གནམ་རི་སྲོང་བཙན་གྱི་སྐབས། གཙང་གི་རྒྱལ་པོ་མར་མང་གི་མགོ་བཅད་ནི་ད་སར་མགོ་འདོགས་ནི་རྒྱུ་དེ་རེད། ད་དམག་དཔོན་ཟེར་ན་ད་བློན་པོ་དེ་རེད། དེའི་གཟི་རྩིས་ཕྲ་མ་བཅུག་སྟེ། བཙན་པོའི་ཞལ་སྔར་ཞང་སྣང་གློ་བ་མི་རིང་བ་ལ་རིང་ཞེས་གསོལ་ཏོ། གློ་བ་མི་རིང་བ་ཟེར་ཡག་ཟིག་གི་ད། གློ་བ་ཉེ་གློ་བ་རིང་ཟེར་དུས་རྒྱལ་པོ་དགའ་གི་ཟེར་ནོ་དོན་དག་གློ་བ་ཉེ་ཟེར་ནི་རེད། ད་དེང་སང་རྒྱལ་པོ་ཁྱོད་དགའ་གི་མེད་གི་ཟེར་ནོ་དོན་དག་གློ་བ་རིང་ཟེར་ནི་རེད། སྤྱིར་བཏང་ཞང་སྣང་དེ་རྒྱལ་པོ་བློ་དཀར་སེམས་གཅིག་ཡིན་ནི་རེད་ད། ཧྥུང་སི་ཙིས་ཕྲ་མ་བཅུག་ནི་རྒྱལ་པོ་སོང་ནི་ད་དེང་སང་ཞང་སྣང་དེ་གཅིག་གཅིག་ད་ཁྱེད་ཀྱི་ཕྱོགས་བློ་སེམས་བརྟན་པོ་མ་རེད་གོ་ཟེར་རྒྱུ་ནི་ན་འདི་མོ་གི་སྐད་ཆ་མང་བཤད་ནི་ཡིན་ཟེར་ནི་རེད། ཧ་ར་སོང་ཞང་སྣང་ཆི་ཟིག་ཟེར་ཟེར་དུས། བཙན་པོས་མི་བཀྱོན་པ་ལ་བཀྱོན་ཞེས་སྨྲས་སོ་ཟེར། རྒྱལ་པོས་ཞང་སྣང་གི་སྟེང་སྐྱོན་བརྗོད་ཡེས་བཀའ་བཀྱོན་ཡེས་ནི་འཛང་གི་མེད་རུང་ཞང་སྣང་ད་ཁྱོད་རྒྱལ་པོའི་སེམས་མ་གཅིག་ཡིན་འཇོག་གི་མེད་གི། མིག་ཡིན་འཇོག་གི་མེད་གི། སྐད་ཆ་མང་བཤད་ནི་ཡིན་ཟེར་ནི་རེད། དེ་གི་ཞང་སྣང་གི་བསམ་པའི་ནང་བསམ་བློ་ཟིག་བཏང་ཟིག་ད། ཆུང་བོ་ཧྥུང་སི་བདག་གི་སྙིང་གྲོགས་ཡིན་པས་ཟེར་བ་བདེན་སྙམ་ནས། བཙན་པོའི་བཀའ་བྱུང་ཡང་མིན་ཞེས་མདུན་དུ་མ་ཕྱིན་པར་ཟེར། ད་ཆུང་བོ་ཧྥུང་སི་ཙི་ཁོའི་གྲོགས་པོ་རེད། ཕལ་ཆེར་རྫུན་བཤད་རྒྱུ་མ་རེད། ད་ལྟ་བདེན་པ་ཡིན་རྒྱུ་རེད་བསམ་ནི། རྒྱལ་པོས་ཁོའི་རྩིབ་བ་ཟིག་ཤོག་ད་ཟེར་བཀའ་བབས་རུང་འགྱོ་ཁ་མ་ཉན་ན་བསྡད་ཅག་ཟིག་རེད་ཨ། གཅིག་བྱས་ན། ད་རྒྱལ་པོ་དེ་མོ་ཟིག་བསམ་པའི་ནང་དོགས་པ་ཟ་གི་ཡོད་དུས། ཆབ་སྲིད་པ་ཟེར་གི་འདུག་རྒྱུ་འདི། དབང་སྒྱུར་བ་གི་སོ་སོ་མི་དགའ་ནི་ད་སོ་སོ་ཅིག་ཉེན་ཁ་ཅན་གི་མྱི་འདི་དུས་དང་དུས་སུ་གནོད་སྐྱོན་བཏང་སྲིད་པ་རེད་ར། དེ་བཏང་ནས་གཅིག་བྱས་ན་སྐྲག་ནི་མ་སོང་ནས་ན་དང་། གཅིག་བྱས་ན་ད་ཞང་སྣང་ཟེར་ན་དམག་དཔོན་དཔའ་བོ་འདི་མོ་ཟིག་རེད་ར། ཁོའི་བློ་དཀར་སེམས་དྲང་གི་རྒྱལ་པོ་འདི་མོ་གི་བྱས་རྗེས་བཞག་སུམ་པ་ལ་སོགས་པ་མངའ་ཐང་བ་བསྡུས་ན། ད་རུང་རྒྱལ་པོའི་ཁོའི་ཐོག་བསམ་པ་རྣམ་དག་དང་བློ་སེམས་གཙང་མ་མ་ཡིན་ན་དེ་ཁོ་མི་དྲང་བ་བསམ་ནི་མ་དགའ་མ་སོང་ནས་ན་དང་། གང་ལྟར་མ་སོང་ཟིག། མཁར་སྤུར་བ་དེ་ཞང་སྣང་གི་མཁར་བྲིས་དེ་ནང་བསྡད་བསྡད་ཟིག་ར། དེ་གི་བཙན་པོའི་བསམ་བློ་ཟིག་བཏང་ཟིག་ད། ཡ་ཞང་སྣང་གློ་བ་རིང་བ་བདེན་ཡང་དག་གོ་དགོངས་ནས། ད་ཆུང་བོ་ཧྥུང་སི་ཙི་གི་བཤད་རྒྱུ་བདེན་པ་རེད། ཁོས་ཞང་སྣང་ཁོའི་རྩིབ་བ་ཟིག་ཤོག་ད་ཟེར་ན་འདི་རིགས་བཀའ་བབས་རུང་ཡོང་ཁ་མི་ཉན་གི། ད་ཆུང་བོ་ཧྥུང་སི་ཙི་བདེན་པ་རེད་དུ་སེམས་མ་ཤར་ནས། ཞང་སྣང་གི་བྲན་ལ་གྱུར་ཏེ་ཞང་སྣང་བསླུས་ནས་བརླག་གོ། ད་དེ་གི་ཐབས་ཤེས་བཏང་དེ་ནི་ཞང་སྣང་གི་རྩིབ་གི་མྱི་ཆ་འབྲེལ་བ་ཡེད་དེ་ནི་ཞང་སྣང་མགོ་བསྐོར་ནས་བསད་བཅུག་ཟེར། མཁར་སྤུར་བ་ཡང་བཤིག་གོ་ཟེར། ད་མཁར་ཞང་སྣང་གི་ཕོ་བྲང་གཏོར་བཞག་ཟེར། ད་དེ་ཆབ་སྲིད་ཀྱི་བར་གྱི་རྩོད་རྙོག་བྱུང་ན་དེ་འདྲ་ཡོང་རྒྱུ་རེད་ར། བཤིག་གོ་ཟེར། དེ་ནས་ཁྱུང་པོ་ཧོང་སི་ཟི་ཙིས་བཙན་པོ་ལ་གློ་བ་ཉེ་རུ་བྱས་ཏེ་ཟེར། ད་ཁྱུང་པོ་ཧོང་སི་ཟི་ཙི་མཚོན་ན་རྒྱལ་པོའི་རྩིབ་བ། ད་སོ་སོ་ད་ཆི་ཟིག་གོ་ནི་རེད། གདན་ཐོབ་མཉམ་པོ་ཡིན་ནི་སོ་སོ་ད་ཅིག་རྩིབ་བ་འདྲ་བོ་འདྲ་བོ་ཟིག་འགྱོ་གི་འདུག་ནི་བློན་པོ་གྲགས་ཅན་གཅིག་གི་ནོ་མེད་པར་བཏང་བཞག་ནི་རེད་ར། ད་མེད་པར་བཏང་བཞག་དུས་ད་སོ་སོའི་རྩིབ་ནས་ཡར་ནང་རྒྱལ་པོ་ཁུ་རོ་མི་མེད་ཀྱི་གདན་ཐོབ་ཏུ་ཁྱུང་པོ་ཧོང་སི་ཙི་རག་སོང་ནི་རེད། གློ་བ་ཉེ་བར་བྱས་ཏེ་ལར་བཙན་པོའི་བློན་པོའི་ནང་ན་ཟི་ཙི་ལས་གློ་བ་ཉེ་བ་སྔོན་ཆད་མ་བྱུང་ངོ་། ད་ཕྱིས།